ལྷམ་གོག་གཅིག་གཅིག་སྒོར་མོ་ག་ཚོད་རེད། ཕྱིར་སྤྲོད་ཡ་ལ་30ཐམ་པ་གཅིག་ཉོས་ན་གཅིག་སྟེར་གི་ཡོད། ལྷམ་གོག་གཅིག་ན་སྒོར་མོ་ག་ཚོད་རེད། དངུལ་སྤྲད་མ་རེད་ལ། དངུལ་སྤྲད་གི་མ་རེད། ཨ་ལེ་དེ་བཙོང་གི་རེད་བ། རང་ཕ་ཡུལ་ག་ནས། ཕ་ཡུལ་ཆབ་མདོ། ཆབ་མདོ། ང་ངོ་ཤེས། ངོ་ཤེས། སུ་རེད་ཡ། ཨོ་ཡ་ལོ་ཤང་ཐོག་དེར་ཡ་སྐྱིད་པོ་མོ་ཡ། བཀྲ་ཤིས་བདེ་ལེགས། དེ་ནས་ཨར་ཉོ་གི་མ་ནི་ད། ཉི་མ་གཅིག་ལ་སྒོར་མོ་ག་ཚོད་ཚོང་ཕོད་གི་འདུག་རང་། དེ་ན་ལ་ཁ་སང་700ཕོད་སོང་། དེ་ནི་སྒོར་མོ་700། ཁ་སང་ལ། ཨ་ཉོ་ཐོ། ཨ་ཉོ་གཉིས། ཨ་ཉོ་གཉིས། ཡ་ཡ་ངས་སྒོར་མོ་700ཅ་ལག་ཉོ་འགྲོ་དེ་རེད། ཡ། ཨོ། དེ་སྒོར་མོ་ག་ཚོད་རེད། དེ་རེ་རེ་ལ་ཡ་30གཅིག་ཉོས་ནས་གཅིག་སྤྲད་ཡོད། ཡ་ལྡེམ་ཁ་ལྡེམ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 ་རེ་རེ་ལ་30རེད། ད་རེ་རེ་100རེད་བའི་རྐྱེན་ལོ་སར་ད། ཡ་ལྡེམ་ཁ། ཡ་ལྷམ་གོག་ཚུ་ཅི་ཅི། ཨོ་ཡ་ཡ། ལྷམ་གོག་ཅིག་ཡ། ད་འགྲོ་ཡིན་ད། ལམ་ཁ་ཡོད་རོགས་ཅི་ད། དེ་སུའི་ཟ་ཁང་རེད། ཕ་ཡུལ་ག་ནས། ཟ་མ་ག་རེ་བཟོ་གི་ཡོད། ཤ་མོ་བྱས་ཇ་མངར་མོ། ཇ་མངར་མོ། བོ་ཐོག་ཅིག་ཁ་ཤོ་ད། མགྱོགས་ཤིག་ངས་ཅིག་ཟ་གོ། རྨོ་ལགས་ཁ་ལག་ཟ་ཡི་པས། ཁ་ལག་ཟ་རྒྱུ་ཡིན། ཡ་ཁ་ལག་ཟ་ག་འགྲོ་ངུ་གཉིས་མཉམ་ཕུད། ད་ག་ཡ་ཕྱིན་ད། ཡ་འགྲོ། ཕྱིན་ད། ང་ན། ཁ་ལག་ཏིག་ཙམ་མེད། ང་ངོ་ཤེས་ཀྱི་མེད། ངོ་ཤེས་ཀྱི་མེད་ང་། ངོ་ཤེས་ཀྱི་མེད། ང་མི་ག་འདྲ་ཡོད་ས་རེད། མི་ཡག་པོ་རེད་ཟ་གོ་གོ་ཆོད། མི་ཡག་པོ་འོ་རེད་ཟེར་གི་འདུག་བས། སུས་ཟེར་གི་འདུག་ཁོ་ཚོ་སྐྱག་རྫུན་ལབ་ཡོད་ཀྱི་མ་རེད་པ། ཁ་ལག་བཟོ། ན་རེ་བ་ཅིག་ང་ཞྭ་མོ་ཅིག་ངས་ཨ་གོ། ཞྭ་མོ། ཞྭ་མོ་སྒོར་མོ་ག་ཚོད་དགོས་འདུག་དེ་ན་གོ་ཚོད་མི་འདུག་ཡ་འགྲོ་ད་ཞྭ་མགོ་ཉོ་དགོས་ཡ་སྐྱིད་པོ་མ། ལ། དེའི་ཞྭ་མགོ་ཚེ་རིང་ཞྭ་མོ་ཟེར་གི་པས། དེ་སྒོར་མོ་ག་ཚོད་རེད། ག་ཚོད་རེད། ཧུ་ཅག་མ་ཅག་ཨ། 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 ཡ་ཚུར་ཞྭ་མགོ་མ་ཕེབས་དང་། དེ་དགའ་པོ་ཡིན་པས། དེ་མ་ལ་དེ་འདྲ་མ་བྱེད། དེ་མ་ཕེབས་དང་རང་ཞྭ་མགོ་མ་ཕེབས་དང་། ཧུ་ཅག་མ་ཅག་ཨ། ཡ། དེ་བུ་རེད། དེ་བུ་མོ་དེ་བས་ཙང་། དེ་རེད་པས་རང་བུ་མོ་ཅིག་ཡ་དེ་ཤོག་དང་། ཚེ་རིང་། ཚེ་རིང་ཡ་དེ་ཤོག་དང་དེ་ཤོག་དང་། ཡ་ངས་པར་རྒྱག་དེ་ཡ་དེ་ཤོག་དང་། ཡ་དེ་ཕ་གི་ཤི་དེ། ཨོ་ཡ། ཨ་ཤོག་ནི་མ་ཕ་གི་ཏོ་ཨ། ཨོ་ཡ་ད་ཕྱིན། ཨོ་ད་ལོག་ཕྱིན་ཨོ། ཨ་ཏིས་གོ་ཨ་ཏིས་གོ་ཨ་གྱོ་ན། དེ་དེ་དེ། ད་ཏིས་མ་ལེ་ཨ་ལི་གོ་ཨ། ངས་ཁ་ལག་ཟ་ཡོད་ཨ། ཅི་ཅང་ང་ཅི། ད་ག་ལེ་བྱེད་ད་ད་ག་ལེ་བྱེད་རང་ཕ་གི་ཕར་ཕྱིན་ད། དེ་སུ་རེད། འདི་ཁ་ཟས་རེད། དེ་རང་རེད་པས། ཡ་ཕར་ཕྱིན་ད་ཕར་ཕྱིན་ད་ཁྱེད་ཚོ་མ་བྱེད་ཨ། ཁྱེད་ཚོ་ཕར་ཕྱིན་ཨ། དེ་རང་གི་རེད་པས། ག་རེ་རེད། དེ་ཤོག་དང་། དེ་སྒོར་མོ་ག་ཚད་བྱེད་ཀྱི་ཡོད། རྒྱ་མ་30བྱེད་ཡོད། རྒྱ་མ་གང་སྒོར་མོ་30། དེ་རང་གིས་བཟོས་པས། ཨོ་ངའི་སྤུན་ཀྱག་ཅིག་གིས་བཀྲ་བྱས་ཏེ་ང་འདིར་ཚོགས་འདུ་ལ་ང་ངོ་ཤེས་ཀྱི་པས། ཤེས་ཡོད། སུ་རེད། རྒན་པད་མ་དབང་རྒྱལ་ལགས་རེད། ལོ་ག་ཚོད་ཡིན་རང་། ང་ལོ་56ཡིན། ལོ་56། ཅིག་ལྟོས་དང་གྲོགས་པོ་ཚོ། ད་ཁྱེད་ཚོ་དགོས་ནི་རེད་ཨེ་འདྲ་ཁོང་ལོ་56ཟེར་རེད། ད་ཚོང་རྒྱག་ཨེ་འདྲ་ཁོང་ཡུལ་བཙོང་གྲོ་བཙོང་ཨའི། ཨ་མི་ད། ཡག་པོ་རེད་ཨ་དངོས་གནས་ཡིན། ག་རེ་ཟེར་དགོས་རེད། ད་ལྟ་ཡིན་ན་ཁྱེད་ཚོ་གི་ད་ཁོ། ཨོ། སྐྲ་དེ་གི་མང་པོ་འདུག་ཨ། སྐྲ་དེ་ཡག་པོ་མ་རེད་གྲོགས་པོ་ཚོ། རང་རང་སོ་སོ་གི་རྐང་པ་དང་ལག་པ་བསྟུན་ནས་ཚོང་རྒྱག་དགོས་ནི་རེད་རེད། དེ་སྒོར་མོ་ག་ཚད་རེད། ཚང་མ་ངས་ཉོ་དགོས། རྒྱ་མ་སྒོར་མོ་500་རྒྱ་མ་30ཡིན། ག་ཚད་ཡོད་རེད། དེ་སྒོར་མོ་ག་ཚད་དངུལ་ཡོད། འདི་རྒྱབ་ལ་ཡོད་མ་རེད། ག་ཚད་དངུལ་ཡོད། ག་ཚད་དངུལ་ཡོད། དོ་ཡིན་ག་པར་སུས། སྒོར་མོ་30་30ཡོད། དེ་གཅིག་ལ། དེ་གཅིག་ལ་ཐོབ་དགོས་ས་རེད། གསུམ་དྲུག་དགུ། དེ་གཅིག་ལ་ག་ཚད་རེད་ཟེར། དེ་ལྔ་ཤ་ས་རེད། སྒོར་མོ་ལྔ་ཨེ། རྒྱ་མ་སྒོར་མོ་ལྔ། ཡ་ག་ཚད་རེད་ཟེར། ཚང་མར་ག་ཚད་ཡིན། ད་རྒན་ལགས་ཁྱེད་རང་གི་ག་ཚོད། རྒན་ལགས་ཁྱེད་རང་གི་ག་ཚོད་རེད། 120། སྒོར་མོ་500སྤྲད་གོ། ཡ། ད་ཉང་ནང་ལ་ཕར་ལོག་ཨོ་དེ་རེད། བོ་ཐོག་སུས་ཚར་སོང་ངས། ཐུག་པ་བཟོ་ཚར་སོང་ངས། ཨ་བཟོ་ཚར་སོང་། ཡ་ཁྱེར་ཤོག་ཁྱེར་ཤོག་ཨ་ཡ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 ། ཧྲ་ཀ་ཧྲ་ཀ་ཧྲ་ཀ། ར་ཀ་བཟང་གི་བཟང་གི་ཟེར་ད། ཨ་རེ་བཟང་གི་ད། མེ་མེ་མེ། འོ་ཐོག་ག་ཚད་རེད། སྒོར་མོ་དྲུག་མོ་མོ་ལ་ལ། སྒོར་མོ་དྲུག་ད་དེ་རེད་སྟག་རྩེ་ནས་བོ་ཐོག་གོང་ཆེ་ཤོས་དེ་ངས་ཟ་གི་རེད་བ། སྒོར་མོ་600ཅིག་ཡ། ཚོང་ལས་ཡར་རྒྱས་ཡོང་ཤོག་ཧོ་ལ་སོ། ཡ། བོ་ཐོག་ཕོ་གང་སྒོར་མོ་600་ད། ཨ་ཙི། རྩེད་མོ་ཡིན་ཁྱེད་ཚོ་ད་ཚོང་ཡག་རེད་ཨ། ཚོང་རྒྱག་ཡག་པོ་རེད་ཨ། ང་ཚོ་མ་འོངས་པ་སྟག་རྩེ་ལ་བཟོ་གྲྭ་རྒྱག་རྒྱུ་ཡོང་གི་ཡིན། ཨོ་ཡ། ངས་སྟག་རྩེ་ཁྲ་ཡན་གྱི་ནོ་བ་ད་ག་བཟོ་གྲྭ་རྒྱག་གི་ཡོད། ཨ་ནི་དེ་རྗེས་མ་ང་ཚོ་གཅིག་པ་ཆགས་པ་རེད། ཕ་ཡུལ་གཅིག་པ་རེད་ཨ། དེ་སུ་སྐྱེ་ལ། ད་ང་འགྲོ་ཡིན་ན། ཡ། ཁྱེད་ཀྱི་ཟེར་སོང་ཨ། ད་པར་ཟ་གི་མ་ཟ་གི་འགྲོ་གོ། ཨ་རོ་ལ་ཅིན་འགྲོ་ལོང་རེད་མི་འདུག་ཨ་ནི་ཉི་མ་ཨ་རོ་ཁོ་ཁྱང་ནི་བང་བང་མི་འདུག་ང་ཅི་ཁྱང་གི། ཉོ་ཚ། དེར་ཉོ་དུ་བ། བང་ག་མི་འདུག་བང་བང་མི་འདུག Let's go. ལམ་འཁོར་རྒྱུན་རིང་གཏོང་བའི་སྐབས་སུ་སྤྱན་ཤེལ་འདི་གྱོན་ཚེ་མིག་ལ་སྲུང་སྐྱོབ་ཤུགས་ཆེན་བྱེད་ཐུབ་པའི་ནུས་པ་ཡང་ལྡན་ཡོད། གཏམ་བཟང་ཡོད། གཏམ་བཟང་ཡོད། སྐུ་ཉིད་ནས་མིག་སྲུང་སྤྱན་ཤེལ་གཟིགས་པར་ཕེབས་རྒྱུར་དགའ་བསུ་ཞུ། ངེད་ཚོའི་མིག་སྲུང་སྤྱན་ཤེལ་འདི་དུས་རྒྱུན་འཚོ་བའི་ཁྲོད་ཁ་པར་དང་གློག་ཀླད། བརྙན་འཕྲིན་ལ་སོགས་ཡུན་རིང་གཟིགས་པའི་སྐབས་སུ་ང་ཚོའི་མིག་ལ་སྲུང་སྐྱོབ། ཁྱེད་འདྲ་རོ་ངེད་གཉིས་ཀྱི་མིག་ཤེལ། ག་ཡིན་དེ་ཡིན་གྱི་མ། དེ་ག་ཡིན། དེ་སུ་རེད། ག་ཚོད་རེད། ཡོན་ཅོ་དེ། ཨ་ལེ་དབྱངས་ཡིན་རེད་པས། ག་ཚོད་རེད། ངས་ཐོན་པ། གཅིག་ལ། ཡ་གཅིག་གཉིས། གསུམ། བཞི། བཞི་བཞི་འདུག་ཨ། བཞི་ལ་400་བྱས་འགྲིག་གི་རེད་པས། དེ་སུ་རེད། ཧོད་རྒྱག་མ་རྒྱག་ཨ། ཧོད་རྒྱག་མ་རྒྱག་ཚོང་བདག་སུ་རེད། ག་ཚོད། Let's go. ཧོད་རྒྱག་མ་རྒྱག་ཨ། དེ་དགའ་པོ་ཡིན་པས། ལ། དེ་དགའ་པོ་ཡིན་པས། དགའ་པོ་ཡོད། ང་སུ་རེད། སུ་རེད། ང་ངོ་ཤེས་ཀྱི་པས། རྒན་ལགས། ཕ་ཡུལ་རི་བོ་ཆེ་ནས་རེད་ཟེར་ཡ་རྒན་ལགས་མ་རེད། ཕ་ཡུལ་རི་བོ་ཆེ་རེད་ཟེར། ཡ་རི་བོ་ཆེ་རེད། ཡ་དེ་ཁྱི་ཆེ། ལོ་གསར་རྔན་པ་ཡིན་ད། ཨོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ཧོད་རྒྱག་མ་རྒྱག་ཨ། ཡ་ཁྱི་ཆེ་ད། ཨོ་ཡ། ད་ཆ་ཚང་ཁུ་འགྲོ་ས་རེད་ད། ཧོད་རྒྱག་མ་རྒྱག་ཨ། ད་ཞིབ་པོ་རེད་ཨ། ཚོང་གར་རྒྱག་གི། ཐུ། དེ་ག་རེད། ག་ཚད་རེད་སྒོར་མོ། 400། ཨ། ང་关注བྱས་པས། གར་དེ་ཤོག་ད། དེ་རང་དགའ་པོ་ཡོད་པས། དེ་དགའ་པོ་ཡོད། དེ་ག་ཚད་དེ་ག་ཚད་རེད། 550། ཡ་རང་ཉོ་གོ། 关注བྱས་པས། ཨོ་ཡ་ཡ་ཡ། 关注བྱས་པས་ད་ཡག་པོ་རེད། ཧང་གོ་ཉོས། ཧོད་རྒྱག་མ་རྒྱག་ཨ། ཧོད་རྒྱག་མ་རྒྱག Let's go. ཧང་གོ་ཅིག་ཉོས། ཧང་གོ་ཅིག་ཉོས། ཧང་གོ་ཅིག་པོ་ལ་ཧང་གོ་ཅིག་ཉོས་ད། ཧང་གོ་མི་རེ་རེ་རེ་ཉོས་ད་ཁོ་ཉོས། མི་རེ་རེ་རེ་ཉོས་དེ། དེ་དགའ་པོ་ཡོད་པས། ཡོད་དེ་ལ་ཡོད་ཁོ་关注ཡོད་དེ་ལ། དེ་ག་ཚོད་རེད། དེ་ལ་དེ་关注ཡོད། 350། ཆ་ལ། ཡ་རང་ཤི། དེ་ལ་关注ཡོད། གཅིག་གཅིག་གཅིག་ཁུག Let's go, let's go. ཨོ་ཡ། ཨོ་ཡ་ད་མ་ཆི། ཁ་ཆེ་ན། དེ་དགའ་པོ་ཡོད་པས། བཀྲ་ཤིས་བདེ་ལེགས་ཅིག་ཉོ་རོགས་རྒན་ལགས་མེད་ལ། བཀྲ་ཤིས་བདེ་ལེགས། ཅི་རེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡིན་འདུག་ཅི་ཡོད་བཀྲ་ཤིས་བདེ་ལེགས། དེ་གི། དེ་ག་ཚོད་རེད། ཡ་ཁྱི་ཤི་ད། 350་ག་ཚོད་རེད། དེ་དགའ་པོ་ཡོད། དགའ་པོ་ཡོད། 关注བྱས་པས། 关注བྱས་ཡོད། ལ། ཕ་ཡུལ་ག་ནས། ཕ་ཡུལ་ཆབ་མདོ། ཆབ་མདོ། 老乡头的ཡ་ཅི་པོ། ཡ་ཆབ་མདོ་བ། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས། ལོ་གསར་ཆེན་མོ་མ་གཏོང་ཤོག་ཨ། ཨ་ཅག་ཨ་ཅག་ དེ་དགའ་པོ་ཡོད་པས། ག་རེ་དགའ་པོ་ཡོད་ངས་ཉོ་དགོས། རང་བླངས་ན་དངུལ་ངས་སྤྲད་དགོས། ཡ་འཇོ་སི་ལེན་ཅི། འཇོ་སི་ལེན། དངོས་གནས་ལེན་ཤི། རང་སྐྱོ་ཡོད་པས་སྐྱོ་ཡོད་པས། སྐྱོ་བླངས་ན་དེ་སྐྱོ་གུང་ཡ་རེད། ཨོ་ཡ་ད་ཧྲག་གི་ཧྲག་གི། ཀོན་ཀྲུ་བྱས་པས། ཨོ་ཡ་ད་ཡག་པོ་རེད། ཡ་ད་ག་ཅིག་བཀྲ་ཤིས་བདེ་ལེགས། ད་ངུ་གི་ཕག་གྲངས་ཡན་ཆུན་ཀ་ཤེས་འགྲོ་གི་འདུག་ང་ངོ་ཤེས་ཀྱི་མེད། ཀོན་ཀྲུ་བྱས་པས། གང་ཅིག་སྟོན་ད། དེ་ན་མ་འདུག་ཨ། དེ་ན་མ་འདུག་ཨ། རྩེ་ཏོག་དེ་ག་ཚོད་རེད། རྩེ་ཏོག་ཆུང་དེ་ལ་140། རྩེ་དེ་ལ་160། དེ་གར་གྱི་ཡ་རེད། ད་ལྟ་བཀྲ་ཤིས་རྟགས་ཅན་ག་བཀྲ་ཤིས་རྟགས་ཅན་དང་མཐུན་པ། དེ་དགའ་པོ་ཡོད་པས། ཡ། གཉིས་དགོས་གཉིས་དགོས་རེད་གཉིས། གཉིས་ཆ་རེད་བ། ཡ། ཆ་ག་ཚོད། ཨ་བས་མ། ཆུང་གི་དེ་ལ་140་རེད། དེ་ག་ཚོད་རེད། དེ་ལ་5000། 5000་ཡ་གོང་ཆེ་ཚར་ཏེ། ཨ་བས་མ་ཨ་བས་མ། ཡ་འགྲོ་ཡིན་ད། དེ་དགའ་པོ་ཡོད་པས་མོ་ལ། དགའ་པོ་ཡོད། དེ་ག་ཚོད་རེད། ཡ་350། ཡ་རང་ཁྱི་བྱིན་ཨོ། 350་རེད། ཚོང་བདག་སུ་རེད། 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 ཚོང་བདག་ཚོང་བདག་ཁོ་གཉིས་རེ་རེ་ཉོས་ཤོག་ཨ་བས་མ་ཁུ་ཤི། གཉིས་ལ་350་གཉིས་ག་ཚོད་རེད། 700། 700། 700། ཡ་ཡ། ཡ་ཡ། ཁོ་གཉིས་རེ་རེ་སྤྲད་བཞག་མི་རེ་རེ་རེ། ཨ་བས་མ་ག་བ་ཕྱིན་སོང་ཨ་བས་མ། འོ་ཙི། ཐུགས་རྗེ་ཆེ། རང་ག་རེ་ཉོ་དགོས་དེ། ཡ་ཉོས། དངུལ་ངས་སྤྲད་གོ། ཡ་མགྱོགས་ཤིག་ད། གཉིས་ཉོས་གཉིས་ཨ། གཉིས་ཉོས། དེ་གཉིས་གཉིས་ལ་ག་ཚོད་རེད། དེ་གཉིས་གཉིས་ལ་ག་ཚོད་རེད། གསུམ་ལས་99་རེད་ཤག་ཡ་གསུམ་སྤྲད་ཡ་གསུམ་ཉོས་བཞག་པ། དེ་སུ་རེད། རང་དེ་དགའ་པོ་ཡོད་པས། ཡ་དངུལ་ག་ཚོད་རེད། གཉིས་ལ་99་གཅིག་ཡ་ཡ་ངས་ཉོས་གོ། ཡ་ཨ་ཅག་ཐུགས་རྗེ་གནང་ཐུགས་རྗེ་ཆེ། ཀོན་ཀྲུ་མང་ཙམ་བྱེད་དགོས་ད། རང་དེ་དགའ་པོ་ཡོད་པས། ཡ། དེ་སྒོར་མོ་ག་ཚོད་རེད། དེ་སུ་རེད། 59་རེད་ཤག་གཉིས་ཡིན། ཡ། གཉིས་ལས། ཡ་ཡ་ཡ། ཡ་གསུམ་བླངས་ཡ། ཡ་བཞི་བླངས་ཡ། ཨོ་ཡ་ཡ་ལོ་གསར་བཀྲ་ཤིས་བདེ་ལེགས། ཁྱེད་ལ་ག་ཚོད་རེད། ག་ཚོད་རེད་སྒོར་མོ། ཁྱོད་རང་། ཐུགས་རྗེ་ཆེ། 100་སྤྲད། ཡ། 100་རེད། 200་རེད། ཡ་200་སྤྲད་ཡིན་པ། དེ་དགའ་པོ་ཡོད་པས། ཡ། མདོག་ག་རེ་དགའ་གི་ཡོད། ལག་པ་སུ་རེད། དེ་ལག་པ་ལག་པ། ག་ཚོད་རེད་དེ་ལ། 50་ཐམ་པ། གཉིས་དགོས་པས། ཡ་གཉིས། དགའ་པོ་བྱུང་སོང་བས། ཡ། ཡོ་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 ཡོ། ཀོན་ཀྲུ་བྱས་པས། ང་སུ་རེད། རང་ག་རེ་དགོས་ཡོད། དེ་ཤོད་ད། རང་མིང་ག་རེ་ཟེར། ངའི་མིང་ངག་དབང་དཔལ་སྒྲོན། ངག་དབང་དཔལ་སྒྲོན། སྐྱོ་ཡོད་མེད། མེད། སྐྱོ་མེད། མག་པ་དགོས་ཡོད་མེད། མོ་ག་ཨ་ཅོ། དགའ་རོགས་ཡོད། དགའ་རོགས་ཡོད། ཡ་དགའ་རོགས་ལ་དང་གུ་ཅིག་ཉོས་ད། 给男朋友买个衣服。 他可能不喜欢这种风格。 那他喜欢哪种呢？那你喜欢这个吧？ཡ་གཅིག་བླངས་ད། 你喜欢哪个？你拿一个。 འདི་སྦྱིན་བདག་ཆ་རེད་ད་རེད་ཡ། སྦྱིན་བདག་ཆ་རེད་ད། ཡ་མགྱོགས་ཅིག་བླངས་ད། དགའ་པོ་མེད་པས། ཡ་གཅིག་པོ་མ་འཆོར་དོ་དོ། ད་ཙིས་ག་ལ་བྱ། སོ་སོ་བདག་ཨ། སོ་སོ་བདག་ཨ།